བོད་ཀྱི་བརྙན་འཕྲིན་གྱི་ཆེད་ལས་པའི་ཉམས་མྱོང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེང་སྐབས་ས་ཕྱོགས་གང་སར་གློག་ཀླད་དང་དྲ་ཚིགས་ཇུས་འགོད་བྱ་རྒྱུ་ལ་སོགས་པའི་ལས་ཀའི་ཐོག་གི་ཆེད་ལས་པ་གང་མང་ཚོང་ལས་ཁང་ཆེ་ཁག་ཚང་མའི་དགོས་མཁོ་ཆགས་ཀྱི་ཡོད་སྟབས། རང་ཁྱིམ་དུ་བཞུགས་ཏེ་འཛམ་གླིང་གི་ས་ཕྱོགས་གཞན་ཞིག་ཏུ་ཡོད་པའི་ཚོང་ལས་ཁང་གི་ཆ་ཤས་སུ་ལས་ཀ་བྱེད་མཁན་ཡང་མང་དུ་འགྲོ་གི་ཡོད་རེད། ཚེ་བརྟན་སྒྲོལ་དཀར་ལགས་ལ་ཆ་མཚོན་པ་ཡིན་ན། རྒྱ་གར་རྡ་རམ་ས་ལར་བཞུགས་ནས་དྲ་རྒྱའི་བརྒྱུད་ཨ་རིག་གི་ཚོང་ལས་ཁང་ཨོ་ཊོ་མེ་ཊིག་ཟེར་བའི་ནང་ཕྱག་ལས་གནང་གི་འདུག། དེ་རིང་གི་ལས་རིམ་ནང་ཚེ་བརྟན་སྒྲོལ་དཀར་ལགས་ཀྱིས་དྲ་ཚིགས་ཇུས་འགོད་དང་དྲ་རྒྱ་བརྒྱུད་Customer Service་ཡང་ན་ཚོང་ཤག་ཞབས་ཞུའི་ལས་དོན་སྒྲུབ་ཕྱོགས་སོགས་ཀྱི་སྐོར་ལ་གཟིགས་རོགས་གནང་། ངའི་མིང་ཚེ་བརྟན་སྒྲོལ་དཀར་ཡིན། ཨ་ནི་ང་རང་རྡ་རམ་ས་ལ་བསྡད་མཁན་ཅིག་ཡིན་ར། ཨ་ནི་ཆུང་དུས་ནས་རྡ་རམ་ས་ལ་རང་ལ་འཚར་ལོངས་བྱེད་རྒྱུ་ཅིག་ཡིན། ཨ་ནི་ང་རང་སྔོན་མ་ད་ངེད་ཀྱི་པོ་རོ་ཕེ་ཤན་མེན་ག་རེ་སློབ་སྦྱོང་སྦྱངས་ལབ་ན། ངེད་ཀྱི་དྲ་རྒྱ་བཟོ་སྟངས་འདི་སྦྱངས་ར། ཨ་ནི་ཝེབ་པོ་རོ་གྷ་ར་མིང་སྦྱངས་ར། ཨ་ནི་དེ་ནས་ངས་དྲ་རྒྱ་བཟོས། ཨ་ནི་ཕྱིན་ནས་ད་ད་ལྟ་འགྲོ་བྱས་ན་ང་རང་ཨ་རི་གི་ཀམ་པ་ནི་ཅིག་ལ་ཨ་ནི་ཧེ་པི་ནེས་ཨིན་ཇི་ནི་ཡར་ལ་ལས་ཀ་བྱེད་ཡོད། ཧེ་པི་ནེས་ཨིན་ཇི་ནི་ཡར་ལབ་ན་སྤྱིར་བཏང་ཀ་སི་ཊ་མར་སབ་པོར་ཊི་དང་འབྲེལ་བ་ཡོད་ར། ད་ང་ཚོ་གི་ཀ་སི་ཊ་མར་དཔེ་མང་པོ་རེད། ད་ཀ་སི་ཊ་མར་མང་པོ་ཡོད་ལབ་ན་ད་པོ་རོ་ཌག་ཊི་མང་པོ་ཞིག་བཙོང་དགོས་རེད། དཔེ་ཆ་བཞག་ན་ད་ང་ཚོ་གི་མེན་ད་ཨོ་ཊོ་མེ་ཊིག་གི་པོ་རོ་ཌག་ཊི་ག་རེ་ལབ་ན་wordpress.com་དེ་ལ་ཡིན་ན་ནི་དྲ་རྒྱ་བཟོ་ཡས་ཀྱི་ད་ག་ལབ་དགོས་རེད། སྡིངས་ཆ་འགྲོ་རེད་ར། ཨ་ནི་འདི་ནང་བཞིན་Jetpack་ཡོད་རེད། ཨ་ནི་WooCommerce་ད་ང་རང་འགྲོ་ཡིན་ན་ད་WooCommerce་གི་ཁོངས་གཏོགས་ལས་ཀ་བྱེད་མཁན་རེད་ར། ཨ་ནི་WooCommerce་ལབ་ཡ་དེ་ག་རེ་རེད་ལབ་ན། ཨ་ནི་མི་དེ་ཚོ་ཨོན་ལའིན་ཅ་ལག་བཙོང་གི་ལབ་དུས་ལ། ཨ་ནི་ད་འདི་དྲ་རྒྱ་འདི་བཟོས་དུས་ལ་ཨ་ནི་WooCommerce་ལབ་ཡ་དེ་བེད་སྤྱོད་གཏོང་དགོས། ཨ་ནི་WooCommerce་ནང་ལོགས་ལ་བཟོས་དུས་ལ་ཨ་ནི་ད་ང་ཚོ་གི་ཀ་སི་ཊ་མར་དེ་ཚོ་ལ་ད་WooCommerce་གཅིག་པོ་མེད་པ། ཨ་ནི་ད་ཁོང་ཚོས་ཀྱི་པེ་ཤག་ལེན་ཡ་འགྲོ་ད། ཨ་ནི་ད་ངེད་ཀྱི་ད་ག་རེ་དཔེ་ཆ་བཞག་ན་ད་ཨེག་ཛམ་པལ་འགྲོ་ཞིག་ལབ་ན་ད་ལྟ་ང་ཚོ་FedEx་ལབ་ཀྱི་ར། ད་ཀ་སི་ཊ་མར་གྱིས་འདི་ལབ་རེད། ད་ང་ཨོན་ལའིན་ལ་ཅ་ལག་བཙོང་ཡ་ཡིན་ནའི་གི་ད་ང་ལོ་ཀེ་ཤན་ག་བ་ག་སང་ལ་ཨ་ནི་ད་ང་ཚོ་གི་ཤི་པིང་ལབ་ཀྱི་ར། ཅ་ལག་བཏང་ཡ་ལ་གོང་ཚད་ལོགས་ཀ་ལོགས་ཀ་ཡོད་འདུག་ལ། ཁོ་རང་FedEx་བེད་སྤྱོད་བཏང་གི་ཡོད། ད་FedEx་ཅིག་ད་ང་ཚོ་གི་ད་ཨིན་ཇི་ནང་ལ་སོང་ན་live rates་ལབ་ཀྱི་ར། འདི་ག་འདྲས་ང་ཚོ་དྲ་རྒྱ་ལ་སྟོན་ཡ་ཡོད་རེད་ལབ་ན། ད་འདི་སྐབས་ལ་ང་ཚོ་གི་FedEx extension་ལབ་ཡོད་ར། འདི་བེད་སྤྱོད་བཏང་། འདི་བེད་སྤྱོད་བཏང་སོང་ན་ཨ་ནི་ཁྱོད་རང་ཚོ་གི་FedEx་གི་པི་ལེཊ་ཕོམ་དང་དྲ་རྒྱ་འདི་མཐུད་ནས་ཨ་ནི་ཁྱོད་རང་ཚོ་གི་ག་རེ་ཤི་པིང་ཚང་མ་live rates་རག་གི་རེད། ད་འོ་ཚང་མ་ང་ཚོ་གི་ལམ་སྟོན་བྱེད་ཡ་དང་རོགས་པ་བྱེད་ཡ་འདི་ཚོ་བེད་སྤྱོད་བཏང་དགོས། ཨ་ནི་སྤྱིར་བཏང་ད་ལྟ་ང་ཚོ་ལས་ཀ་བྱེད་ད་མི་1700་ཙམ་ཡོད་ཀྱི་རེད། ཡིན་ནའི་ཚང་མ་ད་འཛམ་གླིང་གི་ལུང་པ་ག་བ་ག་ས་རྒྱ་གར་ནས་མི་100་ཙམ་ཡོད་ཀྱི་རེད། དེ་ནང་བཞིན་ནི་ཡུ་རོབ། ཨ་རི། ཨ་ཧྥི་རི་ཀ། ད་ལུང་པ་ག་བ་ག་ས་ནས་ཡོད་རེད་ར། ཨ་ནི་ང་ཚོ་ད་སོ་སོ་ནང་ད་ཡན་ད་གཅིག་པོ་བསྡད་ནས་ལས་ཀ་བྱེད་དགོས་རེད་ལབ་ཀྱི་ཡོད་རེད་དེ། ཡིན་ནའི་གི་ང་ཚོ་གི་ད་ཨོ་ཊོ་མེ་ཊིག་གི་ཀི་རིཌ་ལབ་ནས་ད་ང་ཚོ་གི་ག་རེ་འདི་བྱེད་དགོས་རེད་ལབ་ན། Communication is the oxygen. ད་ང་ཚོ་གི་ཀམ་པ་ནི་འདི་བྱེད་དུ་ཡ། ད་so that་ད་ང་ཚོ་གི་ག་དུས་དཀའ་ངལ་འཕྲད་ནས་ག་དུས་སྐད་ཆ་བཤད་དགོས་ནས་ད་ང་ཚོ་རོགས་པ་ད་ཡོད་པར་ཨོན་ལའིན་ལ་ཡོད། ང་རང་ཚོ་ཊིམ་ཚང་མ་ཨེག་ཊིབ་དཔེ་ཡོད་རེད། ཨ་ནི་ལས་བྱེད་ཚང་མ་ཕར་ཚུར་ད་སྐད་ཆ་ཕོན་ནང་སྐད་ཆ་བཤད་ཀྱི་མེད་ནས་ད་མིག་ནས་མཐོང་གི་མེད་ནས་གི་ཨ་ནི་ཨོན་ལའིན་ལ་ཕར་ཚུར་འབྲེལ་བ་དཔེ་ཤུགས་ཆེན་པོ་ཡོད་རེད། ད་ངེད་ཀྱིས་ག་བསམ་གྱི་འདུག་ལབ་ན་ད་ལྟ་གྷི་རོ་ཐི་ལབ་དེ་ད། སྤྱིར་བཏང་ད་ང་རང་ཉམས་མྱོང་ཚོགས་པ་ནང་ལ་ང་ཚོ་བོད་པ་གི་ཚོགས་པ་ནང་ལ་ད་ལས་ཀ་བྱས་ནས་ཉམས་མྱོང་ཡོད་དེ། ཕྱི་ལོགས་ཀྱི་ཀམ་པ་ནི་གཅིག་ནང་ལས་ཀ་བྱེད་དུས་ལ་མཐོང་རྒྱ་ཐོས་རྒྱ་ད་ཡར་རྒྱས་ཤུགས་ཆེན་པོ་འགྲོ་གི་རེད་བསམ་གྱི་འདུག་ར། ཨ་ནི་སོ་སོ་ཤེས་ཡ་གི་མང་བ་འདུག་བསམ་གྱི་འདུག་གང་ལབ་ན་ཚང་མ་གཅིག་ལས་གཅིག་མཁས་པ་ཡིན་དུས་སོ་སོ་ལས་མཁས་ཡིན་དུས་ལ་ཨ་ནི་སོ་སོ་ནོར་ན་གི་ད་ཨེ་འདི་ད་ཁྱོད་ནོར་འཁྲུལ་བྱས་ཤག་ད་ཁྱོད་ཀྱིས་ཨེ་འདི་བྱས་ནས་ཞུ་ཞུ་དགར་གྱི་མ་རེད། ད་ནོར་འཁྲུལ་བྱས་ན་གི་ད་དེ་ནས་སྦྱང་ལས་ཅོ་ད་འོ་འདི་དཔེ་ཤུགས་ཆེན་པོ་ཡིད་ཆེས་ཅིག་རེད་ར། ཨ་ནི་ག་དུས་ནས་གི་སྐད་ཆ་དྲིས་དེའུ་ཨ་ནི་གཅིག་ལབ་ན་གི་ད་ལབ་ཉེན་ཡོད་རྒྱུ་ཨེ་འདི་འགྲོ་རེད། ད་སྤྱིར་བཏང་ངེད་ཀྱི་2011་ནས་དྲ་རྒྱ་བཟོས་འདི་འགོ་བཙུགས་ཡིན། ཨ་ནི་འདི་སྔོན་ལ་ང་ཅན་དི་གར་ལ་ཨ་ནི་Junior Web Administrator་ལ་ང་ལས་ཀ་བྱས་ཡིན་ར། ཨ་ནི་དེ་ནས་2011་ནས་ངས་དྲ་རྒྱ་འགོ་བཙུགས་ནས་ཨ་ནི་2015་ལ་ངེད་ཀྱི་Tibetan iTech་ལ་ནི་ང་དང་ངེད་ཀྱི་གྲོགས་མོ་མཉམ་པོ་ཨ་ནི་དེ་ཕརམ་ཆུང་ཆུང་ཅིག་ང་ཚོ་ཟིན་རྡ་རམ་ས་ལ་ལ་ར། ཨ་ནི་དེ་དུས་ལ་ང་ཚོས་ཀྱི་མང་ཆེ་ད་NGO་དང་ཨ་ནི་ད་བིས་ནེས་རན་བྱེད་མཁན་ཆུང་ཆུང་ཚོང་ཁང་ཆུང་ཆུང་ཡོད་མཁན་དེ་ཚོ་ལ་ང་ཚོས་ཀྱི་དྲ་རྒྱ་བཟོས་ཨེ་འདི་ཕྱིན་ང་ཚོ་ཀླ་ཡེན་ཊི་མང་ཆེ་ཨེ་འདི་རེད། ཨ་ནི་ཕྱི་ལོགས་ནས་མང་པོ་ཡོད་ར། བོད་པ་དང་ཨེ་འདི་རྒྱ་གར་དང་དབྱིན་ཇི་གང་བྱུང་མང་བྱུང་ཡོད་རེད། ད་སྤྱིར་བཏང་ང་རང་འགྲོ་ཡིན་ན་ཨེ་འདི་པ་ཛལ་སོལ་བྱེད་ཡ་རུ་བརྩི་གི་ཡོད་ར། ད་དྲ་རྒྱ་བཟོ་ཡ་དང་དེ་ཚོ་ལ་ན་པ་ཛལ་སོལ་བྱེད་དཀའ་ངལ་ཅིག་འཕྲད་ཀྱི་རེད། འདི་དཀའ་ངལ་འདི་ག་འདྲ་སེལ་དགོས་རེད་ལབ་ཡ་ཅོ་ར། ད་ཨེ་འདི་འགྲོ་བྱེད་དུས་ལ་ད་ཉམས་མྱོང་ད་དཔེ་ཡག་པོ་བྱུང་སོང་། ཡིན་ནའི་གི་ད་འདི་ལས་ཀ་བྱེད་ཤུལ་རིང་ག་ད་ང་རང་WordCamp་དང་ཨ་ནི་ཨེ་འདི་Meet Up་དང་དེ་འདྲ་མང་པོ་ཅིག་ང་ག་རེ་ཨེ་ཊེན་ཌ་བྱེད་ཡ་རག་དུས་ལ་ཀོན་ཕ་རེན་སི་འདི་ཚོ་ཨ་འདི་དུས་ལ་ད་ཨོ་ཊོ་མེ་ཊིག་གི་ལས་བྱེད་འདི་ཚོ་ཐུག་དུས་ལ་ད་ཁོང་ཚོ་གི་ལས་ཀ་བྱེད་སྟངས་དང་ཁོང་ཚོ་གི་སྐད་ཆ་བཤད་སྟངས་མཐོང་དུས་ལ་ཨ་ནི་ཁོང་ཚོ་དཔེ་ད་ཀླད་པ་ནོ་ལེཇ་ཡོད་ཡག་པོ་འདུག་ལབ་ཡ་ཅོ་ད་དྲ་རྒྱ་འདི་སྒང་ལ། ཨ་ནི་འོ་འདི་འདྲ་བྱས་ན་ཨ་ནི་ང་རང་གི་ད་འཛུལ་ཡ་འདོད་པ་ལས་ག་ལ་ན་དེ་ལས་ཀ་བྱེད་ནི་ད་བོད་པ་སྤྱི་ཚོགས་ལས་ཀ་བྱེད་ཀྱི་མེད་རེད་དེ། ཡིན་ནའི་གི་འཛམ་གླིང་ནང་ལོགས་ལ་མི་མང་པོ་ཅིག་ལ་ཕན་ཐོགས་ཡ་རག་གོ་ར། ད་ཉི་མ་ཉི་མ་ང་ཚོ་རོགས་པ་བྱེད་དོང་ལ་ཨ་ནི་འོ་འདི་གི་ད་སེམས་པ་ལ་ད་ག་ལབ་དགོས་རེད། དེ་སེ་ཊིས་ཕེག་ཤན་འདྲ་ཞིག་འདུག་སྤྱི་བཏང་ད་བོད་པ་སྤྱི་ཚོགས་ད་ལྟ་ཊེག་ནོ་ལོ་ཇི་སྒང་ལ་གཞི་ནས་ཡར་རྒྱས་འགྲོ་སྡོད་ར། ཨ་ནི་ང་རང་འགྲོ་ཉམས་མྱོང་ལ་ད་ཨིན་ཝ་རོན་མེན་ཊི་ཁོ་རང་ནང་ལོགས་ལ་ད་ཅིག་སྦྱང་གི་བསམ་ན་ཞུ་ཞུ་སྐད་ཆ་དྲི་ས་མེད་སྐྱོ་འགྲོ་ཚོར་གྱི་འདུག་ར། ཨ་ནི་ད་ད་ལྟ་ང་ད་ཨོ་ཊོ་མེ་ཊིག་ལ་ལས་ཀ་བྱེད་གཏོང་ལ་ད་ལུང་པ་གང་བྱུང་མང་བྱུང་གི་མི་ཡོད་གཏོང་ལ་གཅིག་ད་ཀལ་ཅར་བྱེད། མཉམ་པོ་ཁོང་ཚོ་ཡི་མཐོང་རྒྱ་ཐོས་རྒྱ་རྦད་ཡག་ག་ཡོད་གཏོང་ལ་ཨ་ནི་ཁོང་ཚོ་ལ་ནོ་ལེཇ་ད་ང་ཚོ་ལས་ད་ལྡབ་ལོག་བཅུས་ཀྱི་ཡག་ག་འདུག་བསམ་གྱི་འདུག་ར། ཨ་ནི་ད་ལས་ཀ་བྱེད་གཏོང་ལ་ཨ་ནི་སྐད་ཆ་དྲིས་ན་ཡི་གི་རེད། ཤེས་ཡ་ཡི་མང་པོ་དཔེ་འདུག་བསམ་གྱི་འདུག་འོ་འདི་ད་གཙོ་བོ་ཁྱད་པར་འོ་འདི་མཐོང་གི་འདུག་ར། ཨ་ནི་སོ་སོ་གི་ཉམས་མྱོང་ཡག་ག་རག་གི་འདུག་བསམ་གྱི་འདུག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ཕོ་ཀ་སི་དེ་ལེག་བྱེད་ཀྱི་འདུག་བསམ་གྱི་འདུག་ར། ཨ་ནི་ཉི་མ་རྟག་པར་སྦྱང་ཡ་ཡོད་རེད། ད་ང་ད་ལྟ་ལས་ཀ་བྱེད་ནས་ལོ་2011་ནས་ད་དྲ་རྒྱ་བཟོ་ཡ་འགོ་བཙུགས་ལབ་ན་ད་ད་ལྟ་2021་ལབ་ན་ལོ་10་ཕྱིན་ར། ཡིན་ནའི་འདི་ནང་ལོགས་ལ་ད་ལྟའི་གི་ང་ལ་སྐད་ཆ་དྲིས་ན་ལན་མང་པོ་ཅིག་མ་ཤེས་ཡ་ཡོད་རེད་བསམ་གྱི་འདུག་ར། ད་འདི་ལ་གཏོང་ད་ང་ཚོའི་གི་ཊེག་ནོ་ལོ་ཇི་ཕིལ་འདི་ཉི་མ་རྟག་པར་ཅེན་ཇི་བྱེད་དགོས་རེད། ཨ་ནི་སྦྱང་ཡ་ཉི་མ་རྟག་པར་གསར་པ་གསར་པ་ཡོད་གཏོང་ལ་ད་འདི་ཀོན་སིས་ཊེན་སི་ཡག་པོ་དགོས་ར། ཁྱོད་རང་སོ་སོ་སྦྱང་ཡས་ཀྱི་འདོད་པ་ད་ཉི་མ་གཅིག་ལ་གཅིག་སླེབས་གཏོང་ལ་དཀའ་ངལ་ཞིག་འཕྲད་གཏོང་ལ་ད་འདི་ག་ཅིན་དཀའ་ངལ་འཕྲད་ཀྱི་འདུག་ད་དེ་ལ་བཅོས་ཐབས་ད་ལམ་ཁ་གཞན་པ་འཚོལ་ཡས་ད་ད་འདི་ཚང་མ་ལྟ་གཏོང་ལ་ད་ད་ང་རང་ཉམས་མྱོང་ལས་ལབ་ན་ཨ་ནི་ད་ད་ཏིས་ཅིག་ག་ལབ་དགོས་རེད། རྗེས་ལུས་ཐེབས་བསྡད་རྒྱུ་འདྲ་ཞིག་མཐོང་སོང་། ཡིན་ནའི་གི་བྱེད་མ་ཐུབ་པ་ལབ་ན་ཨེ་འདི་ཡོང་ག་ལབ་ན་བོད་པ་མང་པོ་ད་རིག་པ་ཡག་པོ་ཨ་ནི་སྤྱང་པོ་དེ་འདྲས་ཀྱི་མང་པོ་འདུག་ད་ལྟ་ཆུང་ཆུང་ཇེ་ནེ་རེ་ཤན་ནས་ལྟ་སོང་ན་སུ་ཀམ་པུ་ཊར་ལ་ཇོ་ཡིན་བྱས་ན་ད་ག་རེ་དགོས་ད། ཁྱོད་རང་ག་རེ་པེ་ཤ་ནེཊ་འདུག་ལབ་ཡ་ཅིག་ར། ཁ་ཤས་གྷ་ར་ཕིག་ཌི་ཛའི་ནིང་དཔེ་པེ་ཤ་ནེཊ་ཡོད་རེད། དེ་པོ་ཁྱོད་རང་གིས་བྱེད་ཐུབ་ན་ཨ་ནི་དཔེ་ཡག་པོ་ཆགས་ཡ་རེད། ལག་རྩལ་དེ་ཡོད་ར། དེ་ནང་བཞིན་ཨེ་ནི་མེ་ཤན་དགོས་རེད། ཁ་ཤས་ཧར་ཌི་ཝེར་དགོས་རེད། སོཕ་ཝེར་བིལ་བྱེད་དགོས་རེད། ད་མེན་དེ་ཀམ་པུ་ཊར་གཅིག་པོ་ལ་མ་བཞག་བྱས་ཀམ་པུ་ཊར་ནང་ནས་བྷི་རེག་ཌའུན་བྱེད། ཁྱོད་རང་ག་རེ་ལ་ཨིན་ཊ་རེསི་འདུག་ཁྱོད་རང་ཧར་ཌི་ཝེར་ད་ང་འགྲོ་ཡིན་ན་ང་ཅ་ལག་ཧར་ཌི་ཝེར་དགོས་ཅེས་མེད་ར། གློག་ལ་དཔེ་ཞེན་མཁན་དེ་ཡོད་ར། ཡིན་ནའི་ད་ཀམ་པུ་ཊར་ཕིལ་རེད་ལབ་འོར། ཡིན་ནའི་ལྟ་ན་ང་ཀམ་པུ་ཊར་ལ་ནས་ཧར་ཌི་ཝེར་ནང་ང་ཅེས་ཡོད་མ་རེད། ཨིན་ཊ་རེསི་ཡོད། དང་པོ་ད་སོ་སོ་ངོ་ཤེས་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ར། ཁྱོད་རང་ག་རེ་ཨིན་ཊ་རེསི་ཡོད། ནེག་སི་དེ་ནེཊ་ཝོར་ཀིང་། ཁྱོད་རང་གི་ནེཊ་ཝོརཀ་མི་གཅིག་པ་མཉམ་པོ་ད་མིན་སོ་སོ་གི་ཕིལ་གཅིག་པ་མཉམ་པོ་ནེཊ་ཝོརཀ་བྱེད་ཐུབ་ན་ཨ་ནི་བོད་པ་ཀོ་མུ་ནི་ཊི་གཅིག་པོ་མ་ལྟ་བ་བྱས། ང་ཚོ་གི་བོད་པ་སྤྱི་ཚོགས་གཅིག་པོ་ལྟ་ན་ཨ་ནི་ཁྱོད་རང་ག་ལབ་དགོས་རེད་ད། ད་སྡུག་ཅག་རེད་ད་ལབ་ཀྱི་མེད་དེ། ཡིན་ནའི་གི་ད་ཁྱོད་རང་ད་ག་རང་གི་སར་ཀལ་འདི་མ་གཏོགས་ལྷག་གི་མ་རེད་བ། ད་དེ་ནས་ཕྱི་ལོགས་མར་ཐོན་ནས་ཨེགས་པི་ལོར་བྱེད། ལཱསི་ལ་བོད་པ་སྤྱི་ཚོགས་ནང་ལོགས་རང་ཅག་ཁྱེར་སླེབས་ཐུབ་ན་ད་བེ་སི་ཊི་ར། ད་བྱས་ཙང་ཨ་ནི་ད་ང་འགྲོ་ཡིན་ན་ངས་ཨོ་ཊོ་མེ་ཊིག་ང་གཉིས་ནས་ཧ་གོ་བ་མ་རེད། ག་འདྲས་ཧ་གོ་རེད་ལབ་ན། དེ་འདྲའི་ཀོན་ཕ་རེན་སི་དང་དེ་འདྲའི་ཨེ་ཊེན་ཌི་བྱེད། ཨེ་འདྲ་བྱེད་དོང་ལ་ཨ་ནི་མི་ཐུག་གི་ར། ཨ་ནི་ཁོང་ཚོའི་གི་ལས་ཀ་ག་བྱེད་རྒྱུ་ཨ་ནི་དེ་ལ་དོང་ལ་ཨ་ནི་ཨིན་ཊར་ཨེཀ་བྱེད། ཁོང་ཚོའི་ལས་ཀ་དེ་སྣང་བ་འགྲོ་འདུག་ག་འདི་སྐྱིད་ཉག་ཧོ་འདུག་སོ་སོ་ལ་ཨིན་ཊ་རེ་སི་ཡོད་རྒྱུ་རེད་འདུག་ཨ་ནི་བེ་ནི་ཕིཊ་ག་རེ་འདུག་ཁྱོད་རང་ལ་ད་ཤེས་ཡ་ག་རེ་འདུག་སྦྱང་ཡ་ག་རེ་འདུག་ད་འོ་ཚང་མ་ལྟ་ནི་ཨ་ནི་ད་ཁྱོད་རང་གི་ད་ཊར་གེ་ཊི་བྱེད་ར། ངས་ཨོ་ཊོ་མེ་ཊིག་ལ་ཡང་ང་གོ་བ་ད་ངས་གི་ཨེ་པི་ལའི་བྱེད་རེད་ལབ་ན་ཨེ་འདྲ་མ་རེད། ངས་ལོ་ལྔ་ང་རང་གི་ག་རེ་ལབ་དགོས་རེད། བསམ་བློ་ཁོ་རང་ནང་ལོགས་ལ་ད་བོད་པ་ཅེས་ཡོད་མ་རེད། དང་པོ་ཕ་གི་ལ་ཡོད། ད་ང་ལ་ལམ་སྟོན་སྟོན་དང་ལ་ཡིན་ས་ཡི་བོད་པ་ཡོད་མ་རེད། ཡིན་ནའི་སྟབས་ཡག་ནི་ད་ང་ཨོ་ཊོ་མེ་ཊིག་ལ་ལས་ཀ་བྱེད་མཁན་རྒྱ་གར་དེ་འདི་ང་ད་ཀོན་ཕ་རེན་སི་ལ་ཐུག་དོང་ལ་ཁྱོད་ཡོང་གི་རེད་ཁྱོད་ཡོང་གི་རེད་ལ་སེམས་ཤུགས་མང་པོ་སྤར་རེད། ཡིན་ནའི་ལོ་ལྔ་འགོར་སོང་ར། ང་ཀོན་ཕི་ཌེན་སི་དེ་བིལ་བྱེད་ཡ་ལ། ཉི་མ་གཅིག་ད་ང་རང་བསམ་བློ་བཏང་ད་ངས་བྱེད་ཤེས། ཨ་ནི་ད་སྟབས་ཡང་ཚུད་སོང་ར། འོ་འདི་འདི་རེད་ཤེས་ནི། ད་མེན་འདི་སོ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 ་ཀོན་ཕི་ཌེན་སི་བྱེད། ཨ་ནི་སོ་སོ་ག་རེ་ཤེས་རྒྱུ་ཁ་གསང་པོ་བྱེད་ནི་ཡོད་ཌིས་ཀ་སི་བྱེད་གལ་ཆེན་པོ་རེད་ཤག་མཐའ་མ་དེ་ལ་ག་ལབ་ཡིན་ལབ་ན། ཨ་ནི་ད་ནང་ང་ཚོ་ཨོ་ཊོ་མེ་ཊིག་ཀམ་པ་ནི་དེ་དམིགས་བསལ་གྱི་ད་ད་ལོ་དང་ནེག་སི་ཡར་ཝི་ཐིན་ད་ལོ་གཉིས་ནང་ལོགས་ལ་ཨ་ནི་ང་ཚོ་མི་དཔེ་མང་པོ་ཧ་ཡར་བྱེད་ཀྱི་བསམ་འཆར་གཞི་ཡོད་རེད། ཨ་ནི་ད་ཧེ་པི་ནེ་སི་ཨིན་ཇི་ནེར་གཅིག་པོ་མ་རེད། ད་ཁྱེད་རང་གི་ཌེ་ཝེ་ལོ་པར་ཡིན་ནའི་གི་ཌེ་ཝེ་ལོ་པར་སོཕ་ཝེར་ཨིན་ཇི་ནེར་ད་མོ་བཱའིལ་ཨེབ་བཟོ་མཁན་ད་དེ་འདི་ལ་ཁྱོད་རང་ལ་པོ་ཟི་ཤན་དཔེ་མང་པོ་ཨེ་ཝེ་ལེ་བལ་ཡོད་རེད་ལབ་ཡ་ར། ཨ་ནི་དེ་ཧ་གོ་འདོད་ཡོད་ན་ཨ་ནི་automatic.com་ལ་ཕེབས། ཨ་ནི་སྒང་ལ་Work with us་ལབ་ནས་ཅིག་བྲིས་ཡོད་ར། ཨ་ནི་དེ་ལ་སླེབས་ནས་ཨ་ནི་པོ་ཟི་ཤན་གང་བྱུང་མང་བྱུང་ཡོད་ར། ཨ་ནི་ཁྱོད་རང་ཚོ་ལ་ཁྱོད་རང་ཚོ་ད་ག་རང་གི་ཕིལ་ནང་ལོགས་ལ་ཉམས་མྱོང་ཡོད་རྒྱུ་ཡིན་ན་ཨ་ནི་འདོད་པ་ཡོད་ན་ཨ་ནི་དེ་ལ་ལྟ་ནས་ར་ཨ་ནི་ཨེ་པི་ལའི་བྱས་ན་ཡག་པོ་ཡོད་རེད་བསམ་གི་འདུག་རྣམ་པ་ཚོས་དེ་རིང་གི་ལས་རིམ་ནང་གློག་ཀླད་དང་མཉེན་ཆས་སོགས་དང་འབྲེལ་བའི་སློབ་སྦྱོང་བྱ་ཐུབ་ཚེ། ལས་ཁུངས་སོགས་སུ་ངེས་བཅར་མི་དགོས་པར་རང་ཁྱིམ་ནས་རང་ཉིད་ཀྱི་དུས་ཚོད་དང་བསྟུན་ཏེ་ཕྱག་ལས་གནང་རྒྱུའི་ཐབས་ལམ་ཡོད་པ་དེ་འདྲ་ཡང་གཟིགས་ཡོད་རེད། དེ་རིང་གི་ལས་རིམ་འདི་ཙམ་ཡིན། ལས་རིམ་རྗེས་མའི་ནང་སླར་ཡང་མཇལ་ཡོང་།